མོང་སྒར་སྐྱིད་པོ། ཁྱོད་ཀྱི་སྡུག་བསྔལ་ཞུ་དོན་ཅི་ཡིན། ཉིན་འདི་དག་གི་རིང་། ངས་བསམ་ཐེངས་སྒོམ་ཐེངས་རེ་ལ་རང་གི་ཨ་མ་ཡིད་ལ་འཁོར་བཞིན་འདུག་ང་སྔོན་མ་བྱིས་པ་ཡིན་དུས། ནམ་ཡིན་ན་མོ་ལ་ངས་བྱེད་ཅི་ཐུབ་བྱས་པ་ཡིན། འོན་ཀྱང་། ངས་འདི་བསམ་ནས་སེམས་སྡུག་པ་མིན། མོ་ཡོད་དུས་ངས་ཞབས་ཞུ་གང་ཡང་སྒྲུབ་མ་ཐུབ། ད་ངས་ཅི་བྱས་ན་སྔོན་ཆད་ཀྱི་རང་གི་སྙིང་རྗེ་ལ་འགྱོད་བཤགས་བྱེད་ཐུབ་པ་ཡིན་ནམ། ང་སྒོམ་ལ་ཞུགས་ཐེངས་རེ་རྨི་ལམ་དུ་ཨ་མ་འཆར་ཡོང་གི་འདུག་ཨ་མ། ཨ་མ། འདི་དག་དྲན་འོང་དུས་ངའི་སེམས་ལྷོད་ལ་འབབ་ཐུབ་ཀྱི་མི་འདུག་སངས་རྒྱས་ལགས། འདིས་ཅི་མཚོན་པ་ཡིན་ནམ། མོང་སྒར་སྐྱིད་པོ། ཁྱོད་ཀྱི་ཨ་མ་གསོན་པོ་བཞུགས་སྐབས། ལས་ངན་པ་ཅི་ཞིག་བསགས་པ་དྲན་ནམ། མོའི་སྐད་ཆ་དང་དུས་རྒྱུན་གྱི་བྱ་སྤྱོད་དག་གིས། མི་གཞན་ལ་ཕོག་ཐུག་རྐྱང་རྐྱང་བྱེད་ཀྱི་རེད། ངས་བཙན་གྱིས་ནས་མོ་འགོག་ཐུབ་ཀྱི་མི་འདུག་མོ་ཅི་འདྲ་ཡིན་རུང་། ངའི་ཨ་མ་རེད། ད་མོས་སྡིག་པ་དག་ཞིག་ངས་ཅི་ཞིག་བྱས་ན་དགའ་རེད། སྙིང་རྗེའི་བདག་པོ་མཆོག་གིས་ང་ལ་ལམ་སྟོན་ཞིག་གནང་རོགས། རང་གི་ཨ་མའི་ལུས་ངག་གི་སྤྱོད་ལམ་ཅི་འདྲ་སྡུག་རུང་། དེ་ལ་མཛའ་བརྩེའི་སེམས་པ་ཅུང་ཟད་ཀྱང་འགྱུར་མེད་པ་འདི། ཤིན་ཏུ་ལེགས་སོ་མོང་སྒར་སྐྱིད་པོ། ཕ་མའི་བཀའ་དྲིན་གནམ་སའི་མཐའ་ཡིན་ཡང་འབད། ཉིན་མཚན་ཀུན་ཏུ། ཕ་མའི་བཀའ་དྲིན་གཏན་དུ་བརྗེད་མི་རུང་། ཕ་མ་བསྙེན་བཀུར་གྱི་མཆོག་ནི། ཡ་རབས་སྤྱོད་བཟང་ལྡན་པའི་ངང་། མི་ཚེ་སྐྱེལ་རྒྱུ་དེ་ཡིན། དེ་འདྲའི་འཚོ་བ་ཞིག་རོལ་ཐུབ་ན། དེ་ནི་ཕ་མའི་དྲིན་ལན་འཇལ་སྟངས་ཡག་ཤོས་དེ་ཡིན། མོང་སྒར་སྐྱིད་པོ། ཁྱོད་ཀྱིས་དེ་ལྟར་སྒྲུབ་ཀྱི་འདུག་ཁྱོད་ཉིད་ཞི་བར་གནས་ཤིང་། གཞན་ཕན་ལ་བརྩོན་མཁན་ཞིག་རེད། རང་གི་ལེགས་བྱས་བསགས་པ་མཐའ་དག་ཕ་མའི་ཆེད་དུ་བསྔོས་ན། ཁོང་ཅག་གི་ཉེས་པ་འདག་རྒྱུ་ལ་ཕན་པ་ཡོད། ཁྱེད་ལ་ཐུགས་རྗེ་ཆེ་ཞུ། དུས་ཚོད་ལེགས་པོ་ཞིག་ལ་སྡེ་འདིའི་དགེ་སློང་གཞན་དག་དང་མཉམ་དུ། ཨ་མའི་ཕྱིར་བསྔོ་སྨོན་ཞིག་བྱས་ན་ལེགས། ཏིང་ངེ་འཛིན་སྒོམ་པ་དང་། ལྷག་བསམ་གཙང་མའི་སྨོན་ལམ་བཏབ་པ་ལ་ནུས་པ་ཆེན་པོ་ཡོད། མོང་སྒར་སྐྱིད་པོ། དེ་ནི་ཁྱོད་ཀྱི་ཨ་མའི་སྔར་བསགས་ཀྱི་སྡིག་པ་འདག་རྒྱུ་ཕན་པ་མ་ཟད། བླང་དོར་གྱི་ལམ་རྙེད་པ་ལ་ཕན་ཐོགས་ཡོད། ང་ཚོས་དེ་ལྟར་བསྒྲུབ་པར་བྱ། དགེ་འདུན་པ་གཞན་དག་གིས་ཀྱང་ཕ་མའི་བཀའ་དྲིན་དེ་ལྟར་འཇལ་ན་ལེགས་པ་ཡིན། ཕ་མ་འདས་ཟིན་པ་དང་བཞུགས་ཡིན་པ་གང་ཡིན་རུང་ཕན་པ་འབྱུང་གི་རེད། བྱམས་དང་སྙིང་རྗེའི་བདག་པོ། སངས་རྒྱས་ཁྱེད་ཀྱིས་མཁྱེན། མར་མེ་གཅིག་གིས་མར་མེ་གཞན་མང་པོ་སྦར་ཐུབ་ཀྱི་རེད། མོང་སྒར་སྐྱིད་པོ། དེའི་འོད་སྣང་གཞན་མི་འགོག་པ་མ་ཟད། དོན་དངོས་ཐོག་འོད་ཀྱི་ཕྲེང་བ་ལྡབ་ཀྱིས་ཇེ་ཆེར་འགྲོ་བ་ཡིན། དགེ་བའི་བྱ་བ་ནི་ཕན་ཚུན་མཉམ་རོགས་བྱེད་ཆོག་རྒྱལ་པོ་ལགས། ངས་སྐུ་ནོར་བྱེད་རྒྱུ་མ་རེད། ཁྱོད་ད་སངས་རྒྱས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དམ། དེ་ངོ་མ་འཇིགས་སུ་རུང་བ་ཞིག་རེད། ང་སྔ་མོ་ནས་ཁྱོད་དང་ཁ་འབྲལ་ཐུབ་ཡོད་ན་འགྲིག་འདུག་ཁྱེད་ཀྱིས་ནུབ་འབྲས་གླིང་དུ་སྟོན་རྒྱུ་ཡོད་རེད་དམ། རང་གི་ཆོས་ལུགས་སྲུང་སྐྱོབ་དར་སྤེལ་བྱེད་པ་ནི་རྒྱལ་རིགས་ཀྱི་འགན་ཁུར་ཡིན་ལ། དེ་བླ་ན་མེད་པའི་གཟི་བརྗིད་ཅིག་ཡིན། ཁྱོའི་ཕུགས་འདུན་ནི་མ་ག་དྷའི་མངའ་ཁོངས་རྒྱ་བསྐྱེད་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་འདོད་རྒྱུ་དེ་མ་རེད་དམ། སློབ་དཔོན། ངའི་འགན་ཁུར་ཅི་ཡིན་པ་ངས་གསལ་པོ་ཤེས་ཡོད། ད་ངས་བལྟས་ན། སངས་རྒྱས་ཀྱིས་ཁྱོད་ལ་བསླུ་བྲིད་གཏོང་ཡོད་ས་རེད། བསླུ་བྲིད་བཏང་ནས་ཁྱོད་རང་སུ་ཡིན་པའང་བརྗེད་ཚར་འདུག་ཁྱོད་ཡ་ཅན་ལྟར་དུ་ཁོས་ཁྱོད་ལ་ཅི་ཞིག་བྱས་བྱུང་། ཁྱོད་དོན་མེད་དུ་སངས་རྒྱས་ལ་སྐྱོན་འཛུགས་མ་བྱེད། རྒྱལ་པོ་ལགས། འདི་དོན་དངོས་རེད། སངས་རྒྱས་ཀྱིས་བཤད་པའི་སྐད་ཆ་ཕལ་ཆེར་ལ་གཞན་གྱིས་དོགས་པ་སློང་བ་རེད། དེ་ལ་ལན་མ་རྙེད་པར་ལུས་ཡོད་རེད། དཔེ་བཞག་ན། དཔེར་ན་འཇིག་རྟེན་རྟག་པ་ཡིན་ནམ། ཡང་ན་མི་རྟག་པ་ཡིན། འཇིག་རྟེན་ལ་ཚེ་ཡོད་པ་ཡིན་ནམ་ཚེ་མེད་པ་ཡིན། ལུས་དང་སེམས་གཉིས་གཅིག་ཡིན་ནམ། ཡང་ན་ཐ་དད་པ་ཡིན། མི་རྣམས་ཤི་བའི་རྗེས་སུ། རྣམ་ཤེས་ཟེར་བ་ཞིག་ཡོད་དང་མེད་ལྟ་བུ་རེད། སློབ་དཔོན། ཁྱོའི་དྲི་བ་དེ་དག་ལ་ངས་ལན་མི་འདེབས། ཁྱེད་ནི་བློ་གྲོས་ལྡན་པ་ཞིག་ཡིན་པས་རང་གི་ལན་ཡོད་ཀྱི་རེད། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་སུ། འདིའི་སྐོར་ནས་ཅི་གསུངས་མ་སོང་། གལ་ཏེ་སངས་རྒྱས་ཀྱིས་དུས་ནམ་ཡང་དྲི་བ་འདི་དག་ལ་ལན་འདེབས་མི་ནུས་པ་ཡིན་ན། དེས་ན་ཁོས་ཆོས་ཅི་འདྲ་བྱས་ནས་འཆད་ཀྱི་ཡོད་ན། ཁོའི་ཆོས་དེ་ང་ཚོ་ལ་ཕན་པ་ཅི་ཡོད་རེད། སངས་རྒྱས་ཀྱིས་ལུས་དང་དབུགས་ཀྱི་འབྱིན་རྔུབ་ལ་ཚོད་འཛིན་བྱེད་སྟངས་ཀྱི་སྐོར་ནས་གསུངས་པ་རེད། ཁོང་གིས་གྲངས་ཀྱིས་མི་ལངས་པའི་མི་ལ་སྡུག་བསྔལ་ཁོ་ན་སྦྱིན་པའི་ཆགས་སྡང་ལ་རོ་མྱོང་བྱས་ནས། སྡུག་བསྔལ་དང་ཁོང་ཁྲོའི་མགོ་གནོན་དགོས་པ་གསུངས་པ་རེད། མི་ཚེའི་སྐྱིད་སྡུག་བསམ་ནས་ཚེ་སྲོག་ལ་གཅེས་སྤྲས་བྱེད་པ་དང་། ད་དུང་སྡུག་བསྔལ་དང་དུ་ལེན་པ་ལས། དེ་ལ་གཡོལ་ཐབས་མི་བྱེད་པའི་བློ་གྲོས་བྱེད་དགོས་གསུངས་པ་རེད། སློབ་དཔོན། ཚེ་སྲོག་ནི་སྤྱིར་བཏང་གི་སྐད་ཆ་འདི་དག་གི་ཁྲོད་དུ་གནས་པའི་དཀོན་པོ་ལྟ་བུ་ཞིག་ཡིན་པ་ལས། གཞུང་ལུགས་རྒྱ་ཆེན་པོ་ཞིག་གཏན་ནས་མ་རེད། མི་ཕལ་བ་ཚོས་ནམ་ཡིན་ན་ཁེ་ཕན་ཆུང་ངུ་ཞིག་བསམ་པ་རེད། འོན་ཀྱང་ཁྱོད་རྒྱལ་པོ་ཞིག་ཡིན་པས། ང་ཚོ་མ་ག་དྷ་ན་ཁྱོད་ལས་ལྷག་པའི་བརྩི་མཐོང་བྱེད་ས་ཞིག་ཡོད་མ་རེད། བསམ་ཚུལ་དེའི་སྐོར་ཡང་མི་ཡི་སེམས་ནས་བྱུང་བ་རེད། རྒྱལ་པོ་ལགས། ངས་བལྟས་ན། ཁྱོད་རང་གིས་རང་ཉིད་གླགས་འདྲེན་གྱིན་འདུག་དེ་རྒྱལ་རིགས་ཤིག་གི་སྐད་ཆ་མ་རེད། ཁྱོས་བཤད་པའི་སྐད་ཆ་འདི་དག་མཁས་པ་ཞིག་གི་སྐད་ཆ་རེད། རྒྱལ་རིགས་དང་། བྲམ་ཟེ་ཟེར་བ་དེ་དག་ནི་མི་རྣམས་ཀྱིས་དབྱེ་བ་ཕྱེ་བ་ཞིག་རེད། ང་སངས་རྒྱས་ལ་སྐྱབས་སུ་སོང་ནས་སེམས་ཞི་འཇགས་སུ་གནས་ཐུབ་ཡོད། རྒྱལ་པོ་ལགས། ཁྱོད་ཞི་འཇགས་སུ་འདུག་འདོད་ན། དེས་ན། ངས་ཁྱོད་ལ་ཐབས་ཤེས་མང་པོ་བསྟན་ཆོག་སློབ་དཔོན། ཁྱོད་ནམ་ཡིན་ན་ངའི་སེམས་ཁ་དཀྲུག་འགྲོ་གིན་འདུག་ཁྱོད་ལ་ཞི་འཇགས་ཀྱི་ཐབས་ཅི་ཡོད། ཁྱོའི་ཁ་ལ་ཉན་ནས་ངས་ཁྲིམས་མཐུན་གྱི་རྒྱལ་ཁ་བྱུང་བའི་རང་གི་ཡ་མཚན་ཡང་བརླག་སོང་བ་རེད། ད་ངའི་མིག་ཙམ་ཀྱང་ཡ་མཚན་རྒྱལ་པོ་གཟུགས་ཅན་སྙིང་པོས་ང་ལ་མིག་གིས་ཅེར་ནས་བལྟས་ཡོད་པ་ཞིག་ངའི་མིག་ལམ་ལ་ཤར་ཡོང་གིན་འདུག་ངས་དུས་ཚོད་རིང་པོ་ཞིག་ལ་སེམས་ལྷོད་ལ་བབས་ནས་ངལ་གསོ་མ་མྱོང་། རྒྱལ་པོ་ལགས། དགོངས་དག་གོ། བྲམ་ཟེ་ཞིག་གི་ངོས་ནས་སྐད་ཆ་དྲང་པོ་བཤད་རྒྱུ་ནི་ངའི་འོས་འགན་ཡིན། ཁྱོད་ད་ང་ལ་ངན་ཁག་འགེལ་དོན་ནི་ཁྱོའི་ཡ་མཚན་གྱིས་ཤེས་ཀྱི་མ་རེད། ཨ་ན་ཤོང་མ་དགེ་སློང་མ་བྱས་པའི་རྐྱེན་གྱིས་ཁྱོའི་སེམས་མ་ཤེས་པས་རེད། སློབ་དཔོན། ཡ་ད། སངས་རྒྱས་ཀྱིས་ཁྱོད་ལ་སློབ་སྟོན་གནང་རྒྱུ་དེ་རེད། ང་མ་ག་དྷའི་བློན་པོ་ཚོའི་རེ་བ་བཅོལ་ས་ཡིན། འོན་ཀྱང་ཁྱོས་ང་ལ་དམའ་འབེབས་དང་ཁྱད་གསོད་བྱས་པ་རེད། དེས་ན་ད་ཁྱོད་འདི་ནས་ངའི་མགོ་ཡིས་ཆོད་གོ། རྒྱལ་པོ་ལགས། ཁྱེད་ཀྱི་འགྱུར་ལྡོག་རིག་དུས་ང་ངོ་མ་ཡ་མཚན་སྐྱེ་གི་འདུག་རྒྱལ་པོ་མ་སྐྱེས་དགྲས་རལ་གྲིས་དགྲ་བོ་མི་གསོད་པར། ད་ཤུགས་སུ་བཅུག་པ་ཡིན་ནོ། བུ་ལ་གསོད་རྒྱུ་ནི་ང་ལ་མཚོན་ན་དོན་དག་དཀའ་མོ་མ་རེད། འོན་ཀྱང་ཁོ་བསད་དགོས་ན། ངས་རང་གི་སློབ་དཔོན་སངས་རྒྱས་ལ་དམའ་འབེབས་བྱས་པ་རེད། སློབ་དཔོན་ད་འདི་ན་མི་འདུག་ཕྱིར་འགྲོ་རྒྱུ་ཡིན་ཟེར། ཁོང་ཚོས་ང་ལ་ཅི་ལྟར་སྲོག་སློང་ནའང་། ངས་ད་ཕྱིན་ཆད་དྲག་ཤུགས་གཏན་ནས་བཀོལ་རྒྱུ་མེད། སློབ་དཔོན་སངས་རྒྱས་ཀྱིས་ང་ལ་མ་འོངས་པའི་ལམ་གསལ་པོ་བསྟན་ཡོད། སངས་རྒྱས་ལགས། ཁྱེད་སྐུ་བདེ་མོ་ཡིན་ནམ། ཁྱེད་ཀྱི་སློབ་མ་མགོན་མེད་ཟས་སྦྱིན་གྱི་ཆུང་མ་ཕུ་ན་ཅི་སླེབས་འདུག་ལྕམ་མོ་དོན་ཅི་ཞིག་ཡོད། མགོན་མེད་ཟས་སྦྱིན་བདེ་བའམ། དཀོན་མཆོག་ལགས། ཁྱེད་ཀྱི་སློབ་མ་མགོན་མེད་ཟས་སྦྱིན། ཁོ་ད་འདུག་ཐུབ་རྒྱུ་མ་རེད། ཁོའི་ཚེ་མཇུག་གི་སྐབས་འདི་ལ། ཁྱེད་རང་ཁོ་ན་དྲན་ནས་བསྡད་འདུག་ དཀོན་མཆོག་ལགས། ཁྱེད་ཀྱིས་ང་ཚོ་ལ་ཐུགས་རྗེ་གཟིགས་རོགས་གནང་། ང་བུད་མེད་ཕལ་བ་ཞིག་ཡིན། ཡང་ངའི་བཟའ་ཟླ་བློ་གཅིག་སེམས་གཅིག་གིས་ཁྱེད་ལ་སྐྱབས་སུ་སོང་ཡོད་པ་རེད། དཀོན་མཆོག་ལགས། ཁྱེད་ཀྱིས་སྙིང་རྗེ་གཟིགས་ནས་ཁོ་ལ་ཐེངས་གཅིག་ལྟ་ས་ཕེབས་ན་ཆོག་གོ། མགོན་མེད་ཟས་སྦྱིན་གྱིས་ང་དང་དགེ་འདུན་གྱི་ཚོགས་ལ་བསྙེན་བཀུར་མང་དུ་ཞུས་པ་མ་ཟད། གཏོང་ཕོད་ཆེན་པོས་ཉམ་ཐག་ལ་སྦྱིན་པ་གཏོང་བ་རེད། རྒྱལ་བྱེད་ཚལ་གྱི་ཀུན་དགའ་ར་བ་ཡང་ཁོའི་ཡིན་པ་རེད། བཟང་པོའི་སྤྱོད་པ་ལྡན་པའི་གང་ཟག་ཁོའི་གམ་དུ། ང་དངོས་སུ་འགྲོ་རྒྱུ་ཁས་བླངས་པ་ཡིན། སངས་རྒྱས་ཁོང་ཕེབས་ཀྱི་རེད་དམ། ངའི་སེམས་ལག་ཏུ་བསྡད་ཀྱི་མི་འདུག་ངས་ད་ཁོང་མཇལ་ཐུབ་རྒྱུ་མ་རེད། ཁྱོད་སྡོད་དང་། སངས་རྒྱས་ཁོང་ཕེབས་ཤོག་སངས་རྒྱས། ཁྱེད་ཕེབས་ཡོད་དམ། ངའི་ཚེ་མཇུག་གི་རེ་བ་ནི་ཁྱེད་རང་ཐེངས་གཅིག་མཇལ་རྒྱུ་དེ་ཡིན། མགོན་མེད་ཟས་སྦྱིན། ང་ཁྱེད་ཀྱི་དྲུང་དུ་ཅི་བྱེད་མི་ཡོང་ངམ། ཁྱེད་ཀྱི་གཏོང་ཕོད་དང་ལྷག་བསམ་གྱི་དྲིན་ནི་ང་ཚོས་འཇལ་དཀའ་བ་ཞིག་རེད། སེམས་ལྷོད་པོ་ཅིའི་ཕྱིར་གནས་མི་ཐུབ་པ་རེད། འཆི་བ་ལ་འཇིགས་པ་ཡིན་ནམ། སངས་རྒྱས་ལགས། ང་འཆི་ས་ལ་སྐྲག་བཞིན་འདུག་ཡང་ད་ཁྱེད་རང་མཇལ་ཐུབ་བྱུང་བས། ང་ལ་སྤོབས་པ་སྐྱེས་སོང་། མགོན་མེད་ཟས་སྦྱིན། ཁྱོད་འཇིགས་ག་ལ་དགོས། ཁྱོད་ཀྱིས་ཚེ་གང་པོར་གཞན་ལ་ཕན་པའི་དགེ་བའི་ལས་བསྒྲུབས་པ་རེད། འཇིགས་དགོས་དོན་ཅི་ཡང་མེད། ངས་ཇི་སྐད་བསྣན་པ་བཞིན། དེར་ཉོན་ལ། དེའི་དོན་ཡིད་ལ་སྒོམས་དང་། དེ་ལྟར་བྱས་ན། འཆི་བ་ལ་མི་འཇིགས་པའི་སྤོབས་པ་ཡོང་གི་རེད། མིག་ཟུང་བཙུམས་ནས། ཚིག་དོན་ཡིད་ལ་སྒོམས་ཤིག་བདག་གི་མིང་བདག་མ་ཡིན་ནོ། བདག་གི་མིག་བདག་མ་ཡིན་ནོ། བདག་གི་རྣ་བ་བདག་མ་ཡིན་ནོ། བདག་གི་རྣ་བ་བདག་མ་ཡིན་ནོ། བདག་གི་ལྕེ་བདག་མ་ཡིན་ནོ། བདག་གི་ལྕེ་བདག་མ་ཡིན་ནོ། བདག་གི་ལུས་བདག་མ་ཡིན་ནོ། བདག་གི་ལུས་བདག་མ་ཡིན་ནོ། བདག་གི་རྣམ་ཤེས་བདག་མ་ཡིན་ནོ། བདག་གི་རྣམ་ཤེས་བདག་མ་ཡིན་ནོ། སེམས་ནང་དུ་འགུག་མི་ཐུབ་བམ། མགོན་མེད་ཟས་སྦྱིན། བློ་རྩེ་ནང་དུ་བསྒྲིལ་ནས་མིག་ཟུང་བཙུམས་དང་། བདག་གིས་གང་མཐོང་བ་རྣམས་བདག་མ་ཡིན་ནོ། གང་ཐོས་པ་དག་ཀྱང་བདག་མ་ཡིན་ནོ། གང་ཚོར་བ་དག་ཀྱང་བདག་མ་ཡིན་ནོ། གང་ཟོས་པ་དང་། གང་རིག་པ་དང་། གང་དྲན་པའང་བདག་མ་ཡིན་ནོ། བདག་གིས་གང་མཐོང་བ་རྣམས་བདག་མ་ཡིན་ནོ། ངས་གང་ཐོས་པ་དག་ཀྱང་བདག་མ་ཡིན་ནོ། གང་མྱོང་བ་དག་ཀྱང་བདག་མ་ཡིན། གང་ཚོར་བ་དག་ཀྱང་བདག་མ་ཡིན་ནོ། གང་དྲན་པའང་བདག་མ་ཡིན་ནོ། བདག་ནི་གཟུགས་མ་ཡིན། སྒྲ་ཡང་མ་ཡིན། དྲི་ཡང་མ་ཡིན། རོ་ཡང་མ་ཡིན། ཡིད་ཀྱང་མ་ཡིན། འདུ་ཤེས་ཀྱང་མ་ཡིན་ནོ། བདག་ནི་གཟུགས་མ་ཡིན། སྒྲ་ཡང་མ་ཡིན། དྲི་ཡང་མ་ཡིན། རོ་ཡང་མ་ཡིན། དེ་བཞིན་གཤེགས་པས་མུ་མཐུད་དུ་གསུངས་རོགས། བདག་ནི་ས་མིན་ལ། ནམ་མཁའ་ཡང་མ་ཡིན། རླུང་དང་། ཁྱོད་ཡང་མ་ཡིན། རྣམ་པར་ཤེས་པའང་མ་ཡིན་ནོ། འཆི་བ་ཀུན་ཀྱང་བཅིང་དུ་མེད་དོ། སྐྱེ་བ་དང་འཆི་བས་བདག་ལ་རེག་ཏུ་མེད་དོ། སྐྱེ་བ་དང་འཆི་བས་བདག་ལ་རེག་ཏུ་མེད་དོ། བདག་ནི་རྟག་ཏུ་འཛིན་པ་སྟེ། དུས་རྣམས་ཀུན་ཏུ་མ་སྐྱེས་པས། འཆི་བ་ཞེས་ཀྱང་ཡོད་མ་ཡིན། བདག་ནི་སྐྱེ་བས་མ་མནར་ཕྱིར། འཆི་བར་གནས་པ་གཞོམ་མི་འགྱུར། བདག་ནི་སྐྱེ་འཆི་མ་བསྟེན་པས། དེ་ཡི་འཆི་བའང་མ་དམིགས་སོ། མགོན་མེད་ཟས་སྦྱིན། དོན་རྟོགས་སོང་ངམ། སེམས་ནང་དུ་མི་ཁུག་གམ། དཀོན་མཆོག་ལགས། ད་ངའི་སེམས་བདེ་སོང་། ཁྱེད་ཀྱིས་གསུངས་པའི་ཚིག་འབྲུ་རེ་རེ་བདུད་རྩི་ཇི་བཞིན་ངའི་སེམས་ལ་བབས་ཡོད། ངས་དབུགས་རིང་ཕྱུང་ནས་མིག་ཆུ་ཤོར་དོན་ནི། ལོ་འདི་དག་གི་རིང་ལ་ང་ཁྱེད་ཀྱི་རྗེས་སུ་འགྲོ་ཐུབ་པ་དང་ང་ཁྱེད་ཀྱི་དུས་འདིར། ཁྱེད་ཀྱི་གསུང་སྐད་རྣ་བས་ཐོས་ཐུབ་པས་ང་ཧ་ཅང་དགའ་བ་ཡིན། སངས་རྒྱས་ལགས། ཁྱེད་ནི་བླ་ན་མེད་པའོ། ཁྱེད་ཀྱིས་ང་རང་འཆི་བའི་འཇིགས་སྐྲག་ལས་བསྐྱབས་པ། སངས་རྒྱས་ཁྱེད་ལ་ཐུགས་རྗེ་ཆེ་ཞུ། ང་འཇིག་རྟེན་འདི་ཁ་མ་བྲལ་སྔོན་ན། ཁྱེད་རང་མཇལ་ཐུབ་བྱུང་བས། ད་ངའི་འདོད་དོན་ཡོད་ཚད་འགྲུབ་ཐུབ་སོང་བ་ཡིན། རྒྱལ་པོ་ལགས། ཚོང་པ་འདི་དག་ལ་ཞུ་རྒྱུ་ཞིག་ཡོད་ཟེར། ཁོང་ཚོ་བར་གཅིག་ལ་ཚོང་རྒྱག་ཏུ་འགྲོ་འདོད་ཀྱི་འདུག་པས། ལམ་བར་ན་ནགས་ཚལ་ཞིག་ཡོད་པས་དེ་བརྒལ་ས་སྐྱེལ་མ་ཞིག་བྱེད་རྒྱུ་རེ་བ་ཞུ་བ་རེད། བར་གཅིག་ལ་ཚོང་རྒྱག་ཏུ་འགྲོ་ན་སྐྲག་དགོས་དོན་ཅི་རེད། རྒྱལ་པོ་ལགས། འདི་འདྲ་རེད། ཟླ་འགའི་སྔོན་ན་ཇག་རྐུན་གྱིས་ང་ཚོའི་ཉེ་འགྲམ་ན་ཡོད་པའི་ཚོང་པ་འགའ་འཕྲོག་བཅོམ་བྱས་སོང་ཟེར། ཁོང་ཚོས་ལག་ཏུ་མཚོན་ཆ་བཟུང་ཞིང་སྡེ་མི་ཚོའི་ལག་ཏུ་རྒྱུ་ནོར་འཕྲོག་ནས། ཕྱིར་ནགས་ཚལ་ན་སོང་ནས་གནས་བཅའ་ཡོད་རེད། ཉིན་འགའི་རྗེས་ནས་རྒྱུ་ནོར་དེ་དག་བར་གཅིག་ཚོང་ར་ན་ཡོད་པ་གཞན་གྱིས་རིག་འདུག། དམག་དཔོན། ཁྱོད་མགྱོགས་པ། ཉུལ་མ་འགའ་ལ་མང་ཚོགས་ཀྱི་ཆས་བྱེད་བཅུག་ནས་བར་གཅིག་ལ་ལྟ་ས་འགྲོ་བཅུག། ཁོང་ཚོ་ལ་ཇག་རྐུན་དེ་དག་གི་གནས་ཚུལ་ལ་རྒྱུས་ལོན་བྱེད་དུ་འཇུག་དགོས། དེ་ནས་མགྱོགས་པ་གོས་དཀར་ཚོ་ལ་ཇག་རྐུན་དེ་དག་འཛིན་བཟུང་བྱས་ནས་ཁྲིམས་ཆད་གཅོད་དགོས། ལགས་སོ་རྒྱལ་པོ། དོན་དག་འདི་བསྒྲུབ་ན་དུས་ཚོད་ཅིག་དགོས་ཀྱི་རེད། འོན་ཀྱང་བར་གཅིག་ལ་འགྲོ་ས་སེམས་ཁུར་བྱེད་མི་དགོས། ངས་དམག་དཔུང་མངགས་ནས་ཁྱེད་ཚོ་སྐྱེལ་མ་བྱེད་ཀྱི་ཆོག། ཁོང་ཚོས་ངའི་དམག་དཔུང་རིག་ན། ད་ཁྱེད་ཚོ་ལ་གནོད་སྐྱེལ་ཕོད་ཀྱི་མ་རེད། དམག་དཔོན། ང་ཚོའི་དམག་དཔོན་གཉིས་ཀྱིས་དམག་དཔུང་རེ་རེའི་སྣེ་ཁྲིད་ལ། ཚོང་པ་དག་སྐྱེལ་མ་བྱས་ཡོད། གྲོགས་པོ། ང་ཚོས་ད་འཚོ་བ་ཅི་འདྲ་ཞིག་རོལ་དགོས་རེད། དམག་དཔུང་གི་འགོ་དཔོན་བྱས་ནས། རྒྱལ་ཁབ་སྲུང་སྐྱོབ་ལ་ཁ་གཡར་ནས། གཞན་གྱི་ཚེ་སྲོག་དམར་གསོད་བྱེད་དགོས་པ་རེད། ངས་ཀྱང་དེ་དྲན་གི། རྒྱལ་པོ་མ་སྐྱེས་དགྲས་བསམ་བློ་གཏོང་སྟངས་ནོར་སོང་ཡོད་ས་རེད། དཔའ་གཅིག་ཇག་རྐུན་དེ་དག་ནི་གདུག་རྩུབ་ཆེན་པོ་ཞིག་རེད། ང་ཚོ་སོང་ཡང་ཁོང་ཚོ་སྐྲག་མ་རེད། གཅིག་བྱས་ན་ད་རུང་ཕན་ཚུན་འཐབ་རེས་བྱེད་དགོས་ནའང་ཐང་། གལ་ཏེ་ང་ཚོས་ཀྱང་རལ་གྲི་བེད་སྤྱོད་མ་གཏོང་ན་ལོག་རྒྱུ་མ་རེད། ཚོང་པ་འདི་དག་ཚོས་སྒོར་མོ་བཙལ་རྒྱུའི་ཆེད་དུ། མི་གསོད་ནག་ཉེས་བསགས་མཁན་ང་ཚོ་བྱེད་དགོས་པ་རེད། དེ་འདྲ་ལོས་རེད་དམ། གྲོགས་པོ། ཁྱོས་བཤད་རྒྱུ་ངོ་མ་བདེན་པ་རེད། འགན་ཁུར་འདི་ཚང་མ་ང་ཚོའི་ཕྲག་ཏུ་ལེན་དགོས་ཀྱི་འདུག། ང་ཚོས་ཕྱི་རྗེས་སུ་བདེ་བ་ཅན་དུ་བྱེད་རྒྱུ་ཕར་ཞོག། དམྱལ་བ་ལ་སྐྱེ་དགོས་རྒྱུ་གཏན་འཁེལ་རེད། ང་དགོད་ཤོར་གྱིན་ཡོད། རྒྱལ་པོས་ད་འཁོར་བ་ལས་ཐར་བའི་ལམ་རྙེད་ཡོད་ཟེར་རེད། ཁོ་སངས་རྒྱས་ཀྱི་སློབ་མ་བྱས་ཚར་རེད། ཁོས་སྡིག་པ་འདི་འདྲ་ཞིག་བཟོས་ནའང་། ད་རུང་འཁོར་བ་ལས་ཐར་ཐུབ་ན་ང་ཚོ་ཅི་ལ་ཐར་མི་ཐུབ་རེད། བདེན་པ་རེད། རྒྱལ་པོས་ད་སྐབས་སྲོག་གཅོད་ཀྱི་ལས་སྤངས་ནས། ཁོང་གིས་ང་ཚོ་ལ་ཡང་བསམ་བློ་འདིའི་སྐོར་ནས་སློབ་སྟོན་གནང་གི་ཡོད་པ་རེད། ངོ་མ་རེད། ང་ཚོ་ད་རུང་དམག་མི་ཞིག་ཡིན་པས་ད་རྒྱལ་པོའི་བཀའ་གཏན་ནས་ལྡོག་མི་ཉན། དེ་མིན་ན་རྒྱལ་ཁབ་ཀྱི་ངོ་ལོག་པ་འགྱུར་ཉེན་ཡོད། ད་ངས་ཀྱང་རང་གི་མི་ཚེའི་ཁ་ཕྱོགས་གསར་པ་ཞིག་བཙལ་ནས་ཐར་པའི་ལམ་སྒྲུབ་ཨེ་ཐུབ་ལྟ་རྒྱུ་ཡིན། ད་ལམ་གཅིག་མ་གཏོགས་མི་འདུག། དེས་ན་ད་ང་ཚོ་སངས་རྒྱས་ལ་སྐྱབས་སུ་འགྲོ་ཐུབ་ན་མི་གཞན་པས་བཙན་གྱིས་མི་བསད་བཅུག་རྒྱུ་མ་རེད། ཁྱོས་བཤད་རྒྱུ་དེ་གནས་ལུགས་འདུག། དེས་ན་ད་དེ་རིང་སངས་རྒྱས་ལ་སྐྱབས་སུ་འགྲོ་ནས་དགེ་སློང་བྱེད་དགོས། ཁྱོད་ལ་མོས་མཐུན་ཡོད། ཡ་ད་འགྲོ། ཤཱ་རིའི་བུ་མི་ལེགས་པ་ཅི་ཞིག་བྱུང་། ཡིད་མི་བདེ་བ་འབྱུང་བའི་རྒྱུ་མཚན་ཅི། སངས་རྒྱས་ལགས། ད་སྐབས་ངའི་ཨ་མ་ཉལ་ལམ་ལ་ལུས་ཕུང་བདེ་གི་མི་འདུག། ང་མ་གཏོགས་མོ་བདག་སྐྱོང་བྱེད་མཁན་ཡོད་མ་རེད། གལ་ཏེ་ཁྱེད་ཀྱིས་གནང་བ་ཐོབ་ན། དེ་ལ་དགོངས་པ་ཞུ་མི་དགོས་ཤཱ་རིའི་བུ། ཨ་མར་བསྙེན་བཀུར་བྱེད་རྒྱུ་ནི་ཤིན་ཏུ་གལ་ཆེ་བ་ཡིན། ཨ་མ་ལ་ཞབས་ཕྱི་སྒྲུབ་རྒྱུ་ནི་དགེ་བ་ཉམས་ལེན་གྱི་གོ་སྐབས་ཡག་ཤོས་ཤིག་ཡིན། ཤཱ་རིའི་བུ། ཁྱོད་ཀྱིས་ཨ་མར་རྩེ་གཅིག་ཏུ་བསྙེན་བཀུར་གྱིས་དང་། བསམ་གཏན་གྱི་ཉམས་ལེན་ཡང་མཉམ་དུ་འཕེལ་ངེས་ཡིན། དེས་ན་ངས་ཨ་མའི་དྲིན་ལན་འཇལ་ཐུབ་པའི་ཐབས་ཤེས་འདྲ་ཡོད་རྒྱུ་རེད། ཁྱེད་ཀྱི་ཨ་མའི་དྲིན་ལན་འཇལ་བསམ་ཚེ་ཨ་མའི་ཐུགས་དགྱེས་ཐུབ་པར་གྱིས། ཨ་མ་དགའ་ཐུབ་པ་ནི་ཨ་མའི་དྲིན་ལན་མཆོག་ཏུ་གྱུར་པ་ཡིན། དགེ་སློང་མང་པོའི་ཚོགས་ནས་བསྔོ་བ་དང་སྨོན་ལམ་བཟང་པོ་གྱིས། དེས་ཨ་མ་ཤི་གསོན་ཅི་ཞིག་ཡིན་ཡང་ཕན་པར་ཆེ། གང་ལྟར་ཡང་ཨ་མ་སེམས་ཕམ་མ་བཅུག། ཨ་མ་དགའ་ཐབས་བྱེད་རྒྱུ་ནི་ཤིན་ཏུ་གལ་ཆེ་བ་ཡིན་ནོ། ཁྱེད་ཀྱིས་ཐུགས་རྗེས་གཟིགས་རོགས། ང་ཁྱེད་དང་ཁ་བྲལ་དགོས་བྱུང་སོང་། མི་ཚང་མ་སྡུག་བསྔལ་གྱིས་མནར་བཞིན་ཁྱེད་རང་བཙལ་སར་ཡོང་ན། ཁྱེད་ལ་སུན་པ་མེད་པར་ནམ་ཡང་མི་རྣམས་ལ་སློབ་སྟོན་གནང་བཞིན་འདུག། གལ་ཏེ་རང་གཅིག་པུ་མ་གཏོགས་མི་བསམ་ཚེ། སྐྱེ་བོ་གཞན་གྱི་དཀའ་ངལ་མཐོང་ཐུབ་ཀྱི་མ་རེད། སངས་རྒྱས་ལགས། ངས་སློབ་དཔོན་མཁས་པ་མང་པོ་རིག་མྱོང་། ཡིན་ཡང་ཁྱེད་ལྟ་བུ་ཞིག་འཇིག་རྟེན་ན་དཀོན་པོ་རེད་འདུག། མ་སྐྱེས་དགྲ། གཞུང་ལུགས་མང་པོ་ཇི་ལྟར་སྦྱངས་ཡོད་ན་ཡང་འདྲ། བརྗོད་དོན་ཟབ་མོ་ཅི་ཞིག་ངེས་ཡོད་ན་ཡང་འདྲ། དེ་དག་རང་གི་མི་ཚེའི་ཉམས་ལེན་ཞིག་ཏུ་གྱུར་མེད་ཚེ། ཅི་ཡང་མ་བསླབ། གང་ཡང་མི་ཤེས་པ་དང་ཁྱད་པར་མེད། མ་སྐྱེས་དགྲ། ཁྱོད་དཀའ་ངལ་ཆེ་བའི་དོན་ཞིག་ལ་འཕྲད་པ་མིན་ནམ། སངས་རྒྱས་ལགས། ཁྱེད་ཀྱིས་ངའི་སེམས་ནས་ཅི་ཞིག་དྲན་བཞིན་ཡོད་པའང་མཁྱེན་གྱི་འདུག། མ་ག་དྷའི་དབུ་བླས་མ་ག་དྷའི་རྒྱལ་ཁབ་ཆེད་དུ་ཞབས་ཕྱི་གང་ལེགས་བསྒྲུབས་པ་རེད། ཁོང་ནི་མ་ག་དྷར་མཚོན་ན་ཧ་ཅང་གལ་ཆེན་ཞིག་ཡིན། ཡིན་ཡང་། ཁྱོད་ངའི་སློབ་མར་གྱུར་པ་ལ། སློབ་དཔོན་ཐུགས་མ་མཉེས་པ་རེད་དམ། རེད། སངས་རྒྱས་ལགས། ད་དོན་དག་ཅི་ཡིན་ན་ང་ཚོ་གཅིག་མཐུན་ཡོང་གི་མི་འདུག་དབུ་བླ་ངེད་གཉིས་དང་། ད་དུང་མ་ག་དྷའི་བྲམ་ཟེ་བར་ལ་འགལ་བ་བྱུང་སོང་། གལ་ཏེ་མུ་མཐུད་དུ་འདི་ལྟར་སོང་ན། མ་ག་དྷའི་མང་ཚོགས་རྣམས་ཀྱིས་དོན་མེད་དུ་སྡུག་མྱོང་དགོས་ཀྱི་རེད། ཁྱོད་ལ་འགལ་བ་དེ་དག་ཞི་ཐབས་སུ་འབད་པའི་སྤོབས་པ་ཡོད་ན། དེ་ཞི་བའི་ཐབས་བདག་གིས་བསྟན་པར་བྱའོ། ཁྱེད་ཀྱིས་གསུང་རོགས། དང་པོ། ཁྱེད་ཚོ་གནས་གཅིག་ཏུ་འཛོམས་ཏེ། ཕན་ཚུན་ལ་གནད་དོན་གྱི་ངོ་བོ་འགྲེལ་བཤད་ཞུ་དགོས་འདུག་གཉིས་པ། འགལ་བ་དེ་དག་ཇི་ལྟར་བྱུང་བའི་རྒྱུ་མཚན་བཙལ་ནས་ཕྱོགས་སོ་སོའི་ངོ་མཚར་གྱིས། དེ་ཡིད་ལ་བཟུང་ཞིང་ལྷོད་ལྷོད་ངང་ཕན་ཚུན་ལ་ར་སྤྲོད་དགོས་པ་རེད། གསུམ་པ། རྣམ་དཔྱོད་ལ་བརྟེན་ནས། དེ་ཐག་གཅོད་ཀྱི་ཐབས་འཚོལ་ནས་འགལ་བ་དེ་དག་མེད་པ་བྱེད་དགོས། བཞི་པ། གལ་ཏེ་ཉེས་པ་ཁྱོད་ལ་ཡོད་ན། ཐོག་མར་ཉེས་པ་ཁས་བླངས་ནས་བཟོད་གསོལ་ཞུ་དགོས། རང་གི་བྱས་ཉེས་ཁས་ལེན་པ་ནི། ཕན་ཚུན་བསམ་ཤེས་ཡོང་བྱེད་ཀྱི་གོམ་པ་དང་པོ་ཡིན། སངས་རྒྱས་ལགས། ཁྱེད་ཀྱི་གསུང་ལ་མངོན་པར་བསྟོད། ལྔ་པ། ཐག་མ་བཅད་པའི་སྔོན་དུ། མི་མང་གི་མོས་མཐུན་ཐོབ་པར་བྱེད་དགོས། མི་མང་གི་དབུས་སུ་ཐེངས་གསུམ་དྲིས་རྗེས། དེ་ལ་རྒོལ་བའི་གཏམ་སྨྲ་མཁན་མེད་པ་དེའི་ཚེ། དེ་མཐའ་མའི་ཐག་གཅོད་དུ་གཏན་འཁེལ་རུང་བ་ཡིན། དྲུག་པ། གྲོས་ཀྱི་སྒོ་ནས་བཞག་པའི་ཐག་གཅོད་ལ་ཕྱོགས་གཉིས་ཀས་བརྩི་བཀུར་ཞུ་དགོས་པ་མ་ཟད། ཕན་ཚུན་མཛའ་སེམས་ཡོད་དགོས། བདུན་པ། སྔར་སེ་ཞིག་གྲོང་གི་ཤན་པ་ཚོ་རྩོད་རྙོག་བྱུང་སྐབས། བཀུར་འོས་པའི་ཤན་པ་རྒན་པོ་ཞིག་ཡོད་པ་དེ་ཡར་བཞེངས་ནས་ཚང་མས་ཁ་རྩོད་མ་བྱེད་པར་སྡོད་དང་། དོན་དེ་རེ་ཞིག་རྒྱབ་ཏུ་བཞག་ནས་གྲོས་བྱ་ཆོག་ཅེས་བསྣན་པ་རེད། ཐབས་ཚུལ་དེ་རབ་ཏུ་ལེགས་སོ་མ་ཞེས་སྒྲ། དེ་ལྟར་བྱས་ན་རྩོད་པའི་མེ་ལྕེ་ཞི་སྟེ། མཐུན་པའི་ལམ་ཆེན་དུ་བདེ་བར་འགྲོ་ཐུབ་ཀྱི་རེད། དེ་ནི་ཕ་རོལ་པོ་དང་ཇེ་ཉེར་འགྲོ་བའི་ལམ་བཟང་ཡིན་ནོ། སངས་རྒྱས་ལགས། ཁྱེད་ཀྱི་བཀའ་སློབ་ཀྱིས་འཇིག་རྟེན་འདི་ན་ཞི་བདེ་བསྐྲུན་ཐུབ་པ་ཐག་ཆོད་རེད། ཆོས་ལུགས་སྣང་མེད་ལ་བཞག་ནས། རང་གཞན་དགྲ་རུ་ལངས་པའི་སྐབས་སུ། ཁྱེད་ཀྱི་བཀའ་གསུང་གིས་འགལ་བ་ཡོད་ཚད་སེལ་ཐུབ་པ་བྱུང་ཡོད། ཁྱེད་ཀྱིས་བླ་ན་མེད་པའི་ཆོས་འདི་ལག་ལེན་བྱེད་ཐུབ་ན་ཀུན་ལ་ཕན་གྱི་རེད། སློབ་དཔོན། ང་ཚོའི་བར་གྱི་འགལ་བ་འདི་མ་ག་དྷའི་རྒྱལ་ཁབ་དང་འབྲེལ་བ་ཡོད་པ་རེད། གལ་ཏེ་ངེད་གཉིས་གྲོས་མཐུན་བྱུང་ཐུབ་ན། དེ་ལས་ལྷག་པའི་དོན་བཟང་ཞིག་ཡོད་དཀའ་བ་རེད། རྒྱལ་པོ་ལགས། ཁྱེད་ཀྱི་ལྟ་ཚུལ་ལ་ངས་ནམ་ཡང་བརྩི་བཀུར་བྱེད་ངེས་ཡིན། དེས་ན་ང་ཚོས་ཐབས་ཤེས་བདུན་ལ་བརྟེན་ནས་འགལ་བ་འདི་མེད་པར་གཏོང་རྒྱུ་བྱེད། དོན་ཚན་བདུན་ཡོད། ང་ཚོས་ཐུན་མོང་གི་འགལ་བ་མེད་པར་གཏོང་ན་ག་འདྲ་རེད། དང་པོ་ཡིན་ན། རྒྱལ་པོ་ལགས། ཐབས་ཤེས་བདུན་པོ་འདི་སུས་གཏན་འཁེལ་བྱས་པ་རེད། འདི་སངས་རྒྱས་ཀྱི་ཐབས་ཡིན། ཅི་ཟེར། སངས་རྒྱས་ཀྱི་ཐབས་ཡིན། རྒྱལ་པོ་ལགས། ང་ཚོས་ཅི་ལ་སངས་རྒྱས་ཀྱི་བཀའ་ལ་བརྩི་སྲུང་བྱེད་དགོས་རེད། ཁོ་སུ་རེད། ངས་བརྩི་མི་ཐུབ། ད་རྒྱལ་ཕྲན་ཟེར་བ་ཞིག་མེད་རེད། རེད། ངོ་མ་རེད། དེ་རེད། ད་རྒྱལ་ཕྲན་ཟེར་བ་ཞིག་མེད་རེད། རྒྱལ་པོ་ལགས། གལ་ཏེ་ང་ཚོས་སངས་རྒྱས་ཀྱི་སྒྲིག་སྲོལ་ལྟར་དུ་དོན་དག་སྒྲུབ་དགོས་ན། ད་ང་ཚོ་སངས་རྒྱས་ཀྱི་སློབ་མ་དང་ཁྱད་ཅི་ཡོད་རེད། ང་ཚོས་འགལ་བ་མེད་པར་གཏོང་འདོད་པ་མིན་ནམ། རྒྱལ་པོ་ལགས། སངས་རྒྱས་ཀྱི་བདེན་པའི་ཆོས་ཟེར་བ་དེས་ང་ཚོ་བྲམ་ཟེ་ཚོར་ཟུར་ཟ་བྱེད་ཀྱི་ཡོད་པ་རེད། ཁོས་ང་ཚོའི་ལྟ་ཚུལ་ལ་གཏན་ནས་བརྩི་མཐོང་བྱེད་ཀྱི་མི་འདུག་བསམ་བློ་ཐོངས་དང་། ང་ཚོའི་རིག་གནས་ལའང་བརྩི་མཐོང་བྱེད་ཀྱི་མི་འདུག་དེ་འདྲ་མ་རེད། དེ་ཁྱོད་ནོར་སོང་བ་རེད། སངས་རྒྱས་ཀྱིས་བྲམ་ཟེ་ཚོ་ལ་ཅི་ཡང་བཤད་ཀྱི་མི་འདུག་ལོ་འདི་དག་གི་རིང་ལ་སངས་རྒྱས་ཀྱིས་ལོ་མང་ཅན་གྱི་མི་དེ་དག་གིས་ ཆོས་ལུགས་ལ་ཁ་གཡར་ནས་ལྟ་བ་ངན་པའི་བསམ་བློ་ལ་དག་ཐེར་བྱས་པ་དེ་རེད། མི་རྣམས་ཀྱིས་ཕན་ཚུན་ལྐོག་བཤད་བྱས་ནས། རང་གིས་རང་ཉིད་བོར་བ་རེད། ཁོང་གིས་རང་ཉིད་ངོས་མི་ཟིན་པའི་མི་དེ་དག་ལ་ལམ་སྟོན་གནང་བ་རེད། འདི་ནི་བླ་ན་མེད་པའི་བདེན་པའི་གནས་ལུགས་རེད། རྣམ་པ་ཚོ་གོ་གནས་ཐོག་ལ་འཚོ་བ་ཞིག་ཁྱེད་ཚོས་སངས་རྒྱས་ལ་དགག་པ་མ་བརྒྱབ་པའི་སྔོན་ན། ངས་རང་གི་དབུ་སྐྲ་ཕུད་ནས་ཁོང་གི་སྐུ་མདུན་ལ་བཞག་པ་ཡིན། འོན་ཀྱང་ཁོང་གིས་དབུ་སྐྲ་ཕྱིས་གནང་བ་རེད། དབང་ཆ་དང་རྒྱུ་ནོར་གྱིས་སངས་རྒྱས་ལ་བསླུ་བྲིད་གཏོང་མི་ཐུབ་པ་རེད། དེ་ནི་མི་གཙང་བའི་དྲི་མས་ཁོང་སྦག་མི་ཐུབ་པ་ལྟ་བུ་རེད། ཁོང་ནི་འགྲོ་བའི་དེད་དཔོན་ཡིན། སངས་རྒྱས་ཁོང་གིས་རྒྱུ་ནོར་ལོངས་སྤྱོད་སྤངས་ནས་བསོད་སྙོམས་སློང་བ་རེད། ང་ཚོས་ཁོང་ལ་རྒྱབ་སྐྱོར་མི་བྱེད་པ་ཅི་ལ་འདི་འདྲ་བྱེད་དགོས་པ་ཡིན་ནམ། རྒྱལ་པོ་ལགས། རྒྱལ་པོ་ཁྲི་ལོ་བརྟན་པར་ཤོག་རྒྱལ་པོ་ལགས། ཁྱེད་ཀྱིས་ང་ཚོ་ལ་དྲང་བདེན་རྩོད་རྒྱུ་ཁས་བླངས་ཡོད། ང་ཚོ་པར་ཤི་ལ་འགྲོ་བའི་ལམ་བར་ནས་རྒྱུ་ནོར་ཚང་མ་ཇག་པས་འཕྲོག་སོང་། རྒྱལ་པོ་ལགས། ང་ཚོས་ཁོང་ཚོའི་ངོ་ཡང་མ་ཡོང་པས་ད་རུང་རྨས་སྐྱོན་ཡང་ཕོག་སོང་། ངས་སྐབས་དེར་ཁྱེད་ཚོའི་མཉམ་དུ་དམག་དཔུང་མངགས་ཡོད་པ་མིན་ནམ། རྒྱལ་པོ་ལགས། ཁྱེད་ཀྱི་དམག་དཔུང་གཏན་ནས་ཡོང་མ་སོང་། ང་ཚོ་བསད་མཁན་དམག་མི་ལྔ་ལས་མི་འདུག་ཁོ་ཚོ་ཇག་པས་བསད་སོང་། དམག་དཔོན། ཡོད། རྒྱལ་པོ་ལགས། འདི་ཅི་རེད་སོང་རེད། ངའི་བཀའ་སྣང་མེད་དུ་ཞུ་བ་ཡིན་ནམ། རྒྱལ་པོ་ལགས། དགོངས་དག་ཞུ། ད་ལྟ་གནས་ཚུལ་འབྱོར་བ་ལྟར་ན། ང་ཚོའི་དམག་དཔུང་གཉིས་ཀ་སངས་རྒྱས་ཀྱི་སྐུ་མདུན་དུ་སོང་ནས་དགེ་སློང་བྱས་ཚར་འདུག་ཟེར། ངས་ཁོང་གཉིས་ལ་རྒྱུ་མཚན་དྲིས་དུས། དམག་དཔོན་དེ་གཉིས་ཀྱིས་ད་རྒྱལ་པོའི་རྗེས་སུ་འབྲངས་ནས། ཁོང་གཉིས་ཀྱིས་སྲོག་གཅོད་པ་སྤངས་པ་ཡིན་ཟེར་གྱི་འདུག་རྒྱལ་པོ་ལགས། གལ་ཏེ་མི་ཚང་མ་དགེ་སློང་བྱས་སོང་ན། ད་རྒྱལ་ཁབ་སུས་སྐྱོང་གི་རེད། ང་སངས་རྒྱས་ལ་ཤ་འཁོན་ཅི་ཡང་མེད། འོན་ཀྱང་། དོན་དངོས་མདུན་ན་བཤམས་ཡོད་པ་འདི་རྒྱལ་པོ་ཁྱོད་ཀྱང་ཤེས་རྒྱུ་རེད། སངས་རྒྱས་ཡང་རྒྱལ་རིགས་ཤིག་ཡིན། རྒྱལ་རིགས་ཤིག་གིས་བྲམ་ཟེའི་བྱ་བ་བསྒྲུབས་ན། ད་རྒྱལ་སྲིད་ཉམས་རྒུད་དུ་འགྲོ་རྒྱུ་ཅི་ཡང་དགོས་རྒྱུ་མ་རེད། རྒྱལ་པོ་ལགས། ཁོས་དམག་མི་ཚོ་དགེ་སློང་བྱ་བཅུག་ན་འགྲིག་རེད་དམ། ད་ཁོ་ཚོར་ལྟོས་དང་། མ་ག་དྷའི་དམག་མི་རྣམས་དགེ་སློང་བྱས་སོང་ན། ད་ཕྱིན་ཆད་སུས་མ་ག་དྷ་སྲུང་སྐྱོབ་བྱེད་ཀྱི་རེད། སློབ་དཔོན་ལགས། ཝུ་ལིའི་གནད་དོན་འདི་དག་ལ་བསམ་བློ་གཏོང་རིན་ཡོད་ས་རེད། དམག་མི་ཚོས་ལག་གི་མཚོན་ཆ་ཤོར་སོང་ན། དེས་ན་ཉམ་ཐག་རྣམས་ལ་སུས་སྲུང་སྐྱོབ་བྱེད་ཀྱི་རེད། ང་ལ་ངོ་རྒོལ་བྱེད་མཁན་ཚོས་འདི་ལ་ཁ་གཡར་ནས་སྒྲིག་སྲོལ་གསར་པ་གཏན་འཁེལ་བྱེད་འདོད་པ་རེད། ད་སྐབས་དགེ་སློང་ཚོའི་གནས་ཚུལ་དམག་དཔུང་ལ་ཁྱབ་ནས། དམག་མི་ཚོ་ལ་ཤུགས་རྐྱེན་ཐེབས་ཡོད་པ་རེད། སངས་རྒྱས་ལགས། ངས་ལྷག་ཏུ་སེམས་ཁུར་བྱེད་ས་ནི། ས་འདིའི་མངའ་ཁོངས་ཡིན། འོན་ཀྱང་རྒྱལ་པོ་གཞན་པ་ཚོས་ས་གཞན་ན་ཡོད་པའི་དགེ་སློང་རྣམས་ལ་ཁྲིམས་ཆད་གཅོད་རྒྱུ་རེད་དྲན་གྱི་འདུག་སངས་རྒྱས་ལགས། དོན་དག་འདི་ཁྱེད་ཀྱིས་ཐག་གཅོད་རོགས། རྒྱལ་པོ་ཆེན་པོ་དེ་ལ་ཐུགས་ཁྲལ་མི་དགོས། དམག་མི་ཚོ་ཡང་སྲོག་མི་གཅོད་པའི་བསླབ་པ་ལ་གནས་དགོས་ཞེས་ངས་ནམ་ཡང་བསྣན་མེད། དམག་མི་ཚོས་དམག་ཁྲིམས་མ་བརྩིས་ན་འགྲིག་པ་དང་། རྒྱལ་ཁབ་དང་། རྒྱལ་འབངས། སྲུང་སྐྱོབ་ཀྱི་འགན་མ་བླངས་ན་འགྲིག་ཅེས། ལྷག་ཏུ་བསྣན་པར་མེད། ད་དུང་བདག་གིས་འདི་སྐད་སྨྲ་བར་བྱ་སྟེ། ད་ནས་བཟུང་དགེ་སློང་སུས་ཀྱང་དམག་གི་བྱ་བའི་ནང་སྐད་ཆ་སྨྲ་མི་རུང་ངོ་། ཀུན་དགའ་བོ། དེ་སྐད་དུ་དགེ་འདུན་གྱི་དབུས་སུ་སྨྲོས་ཤིག་སངས་རྒྱས་ལགས། ངས་སྲོག་གཅོད་སྤོང་བའི་དོན་སྙིང་རྟོགས་ཐུབ་སོང་། འོན་ཀྱང་སེམས་ན་ད་དུང་དོགས་པ་ཞིག་འདུག་རྒྱལ་པོ་ཆེན་པོ་མྱུར་དུ་དྲིས་ཤིག་རྒྱལ་པོ་དང་དམག་དཔོན། དམག་མིའི་འགན་ཁུར་ནི་ལོག་བཤད་ལ་ངོ་རྒོལ་བྱེད་རྒྱུ་དེ་ཡིན། རྒྱལ་ཁབ་ཞིག་གི་བློན་འབངས་ཚང་མ་རྒྱལ་པོའི་མངའ་འོག་ཏུ་བསྡུ་དགོས་ན། ཁྱེད་ཀྱིས་སྲོག་གཅོད་ཀྱི་ལས་སྤངས་ནས་སྙིང་རྗེ་བསྒོམས་ནས། ཉམ་ཐག་དབུལ་པོ་རྣམས་ལ་རོགས་སྐྱོར་བྱེད་དགོས་པ་གསུངས་པ་རེད། དེས་ན་ངས་ཁྲིམས་འགལ་ཉེས་ཅན་ལ་ཁྲིམས་ཆད་བཅད་ན། དེ་ཁྱེད་ཀྱིས་གནང་བ་སྟེར་རམ། རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཆེད། ཁྱིམ་མི་ཚོའི་དོན་དུ་དམག་འཁྲུག་སློང་ན། དེ་གནས་ལུགས་དང་མཐུན་པ་ཡིན་ནམ། རྒྱལ་པོ་མ་སྐྱེས་དགྲ་སྔར་གྱི་དུས་ཤིག་ལ། ཡུལ་གྲོང་ཞིག་ཏུ་དུད་འགྲོ་ཞིག་ཡོད། དུག་སྦྲུལ་དེས་གཞན་ལ་འཚེ་བ་བྱས་ཏེ་སེམས་ཅན་མང་པོ་སྲོག་འཕྲོག་པ་རེད། ཡུལ་མི་རྣམས་དེ་ལ་ཆེས་ཆེར་འཇིགས་པས། བྱིས་པ་དག་ཀྱང་དུག་སྦྲུལ་གནས་པའི་ཚང་དང་ཐག་ཉེ་ས་རུ་རྩེ་མི་ཕོད་པར་གྱུར། ཐེངས་ཤིག་དགེ་སློང་ཞིག་ཡུལ་དེར་སླེབས་ནས། དུག་སྦྲུལ་གནས་པའི་ལྗོན་པ་དེའི་དྲུང་དུ་ངལ་གསོ་བ་ལ་བཞུགས་སོ། དུག་སྦྲུལ་དེ་ཚང་ལས་ཐོན་ཏེ་སོ་འདེབས་པར་བརྩམས་པ་ན། དགེ་སློང་དེ་ཞི་འཛུམ་གྱི་ཉམས་མ་ཤོར་བར་བཞུགས་པས་དུག་སྦྲུལ་ཧ་ལས་པར་གྱུར། དགེ་སློང་དེས་དུག་སྦྲུལ་ལ། ཁྱོད་ཀྱིས་གཞན་ལ་སོ་བཏབ་སྟེ་རྨས་ཕོག་པའི་སྐབས་དེར། རྨས་མ་དེ་སྡུག་བསྔལ་དྲག་པོས་མནན་གྱིན་པར་མ་ཟད། སྲོག་ཀྱང་འཆོར་གྱི་ཡོད་པ་རེད་ཅེས་བཤད། དེ་ཐོས་པས་དུག་སྦྲུལ་དེ་དཀའ་ཐུབ་བྱེད་པར་འདོད་དེ། ད་ནས་བཟུང་གཞན་ལ་འཚེ་བ་མི་བྱེད་ཅེས་དམ་བཅས་སོ། དུག་སྦྲུལ་གྱིས་འཚེ་བ་སྤངས་པར་ཤེས་པས། ཡུལ་མི་རྣམས་ཀྱང་དུག་སྦྲུལ་ལ་འཇིགས་སྣང་མེད་པར་གྱུར། དེའི་རྗེས་སུ་དུག་སྦྲུལ་ལ་སྙད་འཚོང་མཁན་མང་བ་མ་ཟད། བྱིས་པ་ཚོའི་སྡོད་གནས་དུག་སྦྲུལ་གྱི་མཇུག་མ་ཡང་གནས་པ་རེད། འོན་ཀྱང་དུག་སྦྲུལ་གྱིས་སུ་ལ་ཡང་གནོད་མ་བྱས་སོ། བྱིས་པ་ཚོས་དུག་སྦྲུལ་ལ་རྡོ་ཡིས་རྒྱག་ཀྱང་། དུག་སྦྲུལ་དེ་ཤ་འཁོན་མ་ལངས་པ་རེད། རིམ་གྱིས་དུག་སྦྲུལ་བཀྲེས་པས་གདུངས་ཏེ་ཉམ་ཐག་པར་གྱུར། མཚན་མོ་རེ་རེ་བཞིན་བྱེ་རིལ་རེ་ཟས་པ་ཙམ་ལ་བརྟེན་ཞིང་། ཉིན་མོ་རེ་རེ་བཞིན་གཞན་གྱི་བརྙས་བཅོས་མྱོང་བ་རེད། ནམ་ཞིག་གི་ཚེ། དུག་སྦྲུལ་དེ་རྨས་ཤིང་ལྕི་མོ་ཞིག་ཕོག་རྗེས། ཡུལ་མི་ཚོས་ནི་ཐགས་ཁྲ་ལྟ་བུ་ཞིག་ཏུ་བརྩིས་པ་རེད། ཉི་མ་གཅིག་སྔར་གྱི་དགེ་སློང་དེ་སླར་ཡང་དེར་འབྱོར་བ་རེད། ཁོས་སྦྲུལ་དེའི་ཁ་བཏགས་མཐོང་བས། ཤིན་ཏུ་སྙིང་རྗེ་བྱས་ནས། རྨ་ཁ་སྨན་བཏབ་པ་རེད། དགེ་སློང་དེས་དུག་སྦྲུལ་ལ། ཁྱོད་ཅིའི་ཕྱིར་འདི་འདྲ་གྱུར་པ་ཡིན་ནམ་ཞེས་དྲིས། སྦྲུལ་གྱིས། ངས་གནས་ལུགས་རྟོགས་ཤིང་བརྩིས་ཏེ། གཞན་ལ་སོ་མ་བཏབ་པས་འདི་འདྲ་གྱུར་ཞེས་བཤད། དགེ་སློང་དེས་དགོད་ཞོར་དུ་སྦྲུལ་ལ། ངས་གཞན་ལ་དོན་མེད་དུ་འཚེ་བ་མི་རུང་ཞེས་བསྣན་པ་ཡིན་གྱི། རང་གི་རང་བཞིན་རྩ་བ་ནས་འདོར་དགོས་ཞེས་མ་བསྣན་པས། ཁྱོད་ཀྱིས་ངར་སྒྲ་ཙམ་ཡང་མི་སྒྲོག་དོན་ཅི་ཡིན་ཞེས་བཤད་པ་རེད། བྱ་སྤྱོད་གང་ཡིན་རུང་མཐའ་རུ་ལྷུང་མི་རུང་ངོ་། ཐ་ན་སྲོག་མི་གཅོད་པ་ཚུན་ཆད་ཀྱང་དེ་བཞིན་ཏེ། དེ་ཡང་མཐར་ལྷུང་ན་དྲག་ཤུལ་མང་དུ་འཕེལ་བའི་རྒྱུར་འགྲོ་སྲིད་པ་ཡིན་ནོ། ཉེས་པ་བསགས་པ་ལ་ཁྲིམས་ཀྱིས་ཀྱང་དགོས་ཏེ། མི་རྣམས་ཁྲིམས་ལ་འཇིགས་དགོས་པས་སོ། འོན་ཏེ། སེམས་ལ་འཛིན་དགོས་པ་ཞིག་ནི། དགེ་འཁོན་ཞེ་ལ་བཅངས་ནས་ཁྲིམས་ཐག་གཅོད་པ་གཏན་ནས་མི་རུང་། ཉེས་ཅན་གྱིས་ཉེས་པ་ཅི་ཞིག་བསགས་ཡོད་ན་ཁྲིམས་ཀྱང་དེ་ལྟར་གཅོད་རིགས་པ་ཡིན་ནོ། གལ་ཏེ་ཁོང་ཁྲོ་དང་ཕྲག་དོག་ཞེ་སྡང་སོགས་སྐྱེས་ན་ཅི་བྱེད་དགོས་རེད། ངས་དེ་དག་ལ་གདོང་ལེན་ཤེས་ཀྱི་མི་འདུག། དགེ་སེམས་སྡིག་པ་ལས་རྒྱལ་དགོས། ཉོན་མོངས་ཀྱི་དབང་དུ་གྱུར་ན་ངན་སྤྱོད་ཅི་ཡང་སྒྲུབ་སྲིད་པ་ཡིན། གལ་ཏེ་ཁྱོད་ཀྱིས་དམག་གི་དཔུང་མ་བཤམས་པར། སྡིག་སྤྱོད་ཀྱི་མགོ་མི་མནན་པའི་སྐབས་སུ་དེ་ལྟར་རུང་ངོ་། འོན་ཀྱང་འདོད་སེམས་ཧམ་སེམས་ཀྱི་ཕྱིར་ནམ་ཡང་གཡུལ་བཤམ་མི་རུང་ངོ། གདམ་ག་དེ་ནི། འུ་ཐུག་ཐབས་ཟད་པའི་སྐབས་མ་གཏོགས་བསམ་པར་བྱ་བ་ཞིག་མིན་ནོ། སངས་རྒྱས་ལགས། ཁྱེད་ཀྱི་ཤེས་རབ་ཀྱི་རྩལ་ལས་ཐོན་པའི་སློབ་སྟོན་འདི་དག་གིས། ངའི་ཡིད་ཀྱི་དོགས་པ་མཐའ་དག་རྨེག་མེད་དུ་སེལ་ནས། ངའི་བློ་སྒོ་ཆེན་པོ་ཕྱེ་སོང་། ངའི་སྐྱེ་བ་འདི་ལ་ཁྱེད་མཇལ་ཐུབ་པ་ནི་ངའི་མི་ཚེ་འདིའི་བསོད་ནམས་ཡིན། आरंभ हो गई निर्वाण प्रथा। सुनो सुनो ये बुद्ध कथा। གཞུང་ལུགས་མང་པོ་ཇི་ལྟར་བྱུང་ཡོད་ན་ཡང་འདྲ། བརྗོད་དོན་ཟབ་མོ་ཅི་ཞིག་ངེས་ཡོད་ན་ཡང་འདྲ། དེ་དག་རང་གི་མི་ཚེའི་ཉམས་ལེན་ཞིག་ཏུ་གྱུར་མེད་ཚེ། ཅི་ཡང་མ་ལྷག་གང་ཡང་མི་ཤེས་པ་དང་ཁྱད་པར་མེད་དོ།